བོད་ཀྱི་གོམས་སྲོལ་ལམ་སྟོན། གངས་ཅན་འགྲོ་བའི་མགོན་པོ་སྤྱན་རས་གཟིགས། སྙིང་ནས་གསོལ་འདེབས་ཐུགས་རྗེས་རྗེས་འཛིན་ཤོག་ཞུས་ཏེ། བརྙན་འཕྲིན་འདི་བཞིན་ཕྱོགས་སྒྲིག་ཞུ་དགོས་དམིགས་ཡུལ་རྒྱུ་མཚན་མདོར་བསྡུས་ཤིག་སྙན་སེང་ཞུ་རྒྱུར། རང་རེ་བཙན་བྱོལ་དུ་འབྱོར་ནས་ད་ཆ་མི་ལོ་50་ཙམ་འགྲོ་བཞིན་ཡོད་པ་རིམ་པས་རང་གི་རིག་གཞུང་གོམས་གཤིས་རྣམས་ཉམས་ཆག་རྩ་བརླག་འགྲོ་ཉེན་ཆེ་བས་གཞུང་སྒེར་ཚང་མས་ཡིག་ངག་གཉིས་ཐོག་ནས་འབོད་སྐུལ་ཡང་ཡང་གནང་གི་ཡོད་ཀྱང་། མཁྱེན་ལྡན་རྣམས་ལ་ཞུ་དགོས་མེད་ན་ཡང་ཡི་གེ་འབྲི་ཀློག་མི་ཤེས་པ་དང་། ཚིག་དོན་གོ་རྟོགས་མ་ཐུབ་པའི་མང་ཚོགས་རྣམས་ལ་ཆེད་དམིགས་བརྙན་འཕྲིན་གྱི་ལམ་ནས་གྲ་སྒྲིག་འཇུག་པོ་ཞིག་མེད་ཀྱང་། བརྗོད་དོན་ལ་དགོངས་བཞེས་གནང་རོགས་ཞུས་ཏེ་དངོས་སུ་གཟིགས་འབུལ་ཐོག་ནས་ངོ་སྤྲོད་ཞུས་ན། དེ་ནས་གོ་དོན་རྟོགས་པ་དང་ཐུགས་འཇགས་ཕན་ཐོགས་ཆེ་བ་ཡོང་རེ་ཞུས་ཤིང་། དོན་གཉེར་ཅན་རྣམས་ནས་གོ་སྐབས་ནམ་བྱུང་ལ་ཉམས་བཞེས་གནང་དུས་མ་ཟད། ས་གནས་དང་མི་མང་མང་པོར་འགྲེམས་སྤེལ་དང་། དེ་ཡང་མི་རབས་མང་པོའི་རིང་གནས་ཐབས་ཆ་རྐྱེན་ཡོད་པར་བརྟེན། ཐབས་ལམ་འདི་ནས་བོད་ཀྱི་རིག་གཞུང་གོམས་སྲོལ་མི་ཉམས་རྒྱུན་འཛིན་གྱི་ཞབས་འདེགས་ཆ་ཤས་ཅུང་ཟད་ཅིག་ཀྱང་འགྲུབ་རེ་ཞུས་པ་ལགས་ན། དེ་ཡང་བླ་མ་དང་མཁས་པ་ཁག་ལ་བཀའ་འདྲི་ཡང་ཡང་ཞུས་ཏེ་ཕྱོགས་སྒྲིག་ཞུས་པ་ཞིག་ཡིན་ཡང་། ད་དུང་འདི་ནང་ནོར་འཁྲུལ་ཡོང་སྲིད་པའི་བཟོད་གསོལ་ཞུ་རྒྱུ། ལས་འཆར་འདི་ནས་བོད་རིགས་ཙམ་མ་ཡིན་པར་ཕྱི་རྒྱལ་བོད་ཀྱི་རིག་གཞུང་ལ་ཐུགས་སྣང་ཅན་རྣམས་ལ་ཡང་ཐུགས་ཕན་གསོས་རེ་ཞུས་ཏེ། སྐབས་འདིར་ཨ་ནི་མཁྱེན་ལྡན་ཁག་ནས་དགོངས་འཆར་གནང་ཡག་ལ་ཡ། བརྙན་འཕྲིན་འདི་གཟིགས་འབུལ་མ་ཞུས་གོང་ལ་ཡ། དེའི་ནང་དོན་དེ་གས་དེ་སྙིང་བསྡུས་ཅིག་ངོ་སྤྲོད་ཞུ་ཡག་གལ་ཆེན་པོ་འདུག་གང་ཡིན་ཟེར་ན། ལུང་པ་རྒྱུས་མེད་ཅིག་གི་ནང་ལ་ཡ་གནས་མཇལ་ཞིག་འགྲོ་དགོས་ཀྱི་ཡོད་ན། དེ་མ་ཕྱིན་གོང་ལ་ཡ་ལུང་པའི་གནས་སྟངས་དང་གནས་ཆས་ཅིག་ཆ་ཚང་གོ་ནས་ཕྱིན་པ་དང་། ཆ་ཚང་མ་གོ་བར་ཕྱིན་པ་གཉིས་ཀྱི་བར་མཚམས་ལ་ས་གནས་གཅིག་པ་ཡིན་ན་ཡང་། དེའི་ཨ་ནི་གྲུབ་འབྲས་དང་ཉམས་མྱོང་ནུས་པའི་ཐོག་ལ་ཞེ་དྲག་གི་ཁྱད་པར་འགྲོ་ཡ་ཡོད་པ་ཡིན་དུས། ཨ་ནི་ཁྱེད་རང་ས་གནས་ཚང་མ་ལ་ངོ་བཅར་ཞུ་ཐུབ་ཡ་མེད་པ་ཡིན་ཙང་། འདིའི་ནང་ལ་ཁ་སྣོན་བརྒྱབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་བཀའ་ཕེབས་པ་ལྟར། ཨ་ནི་འདི་ལ་བསྐྱར་ནན་ཞུས་པ་ཡིན། ད་འདི་ལ་ཐོག་མར་སྐོར་རའི་ཕན་ཡོན་ཟེར་བ་འདིའི་ནང་ལ་ཨ་ནི་བཅོམ་ལྡན་འདས་ཀྱིས་མདོ་ནས་གསུངས་པའི་ལུང་དང་ཕལ་སྐད་ཐོག་ནས་གསལ་བཤད་ཆེན་པོ་བྱས་ཞུས་ཡོད། ད་དེ་ནས་ཡོན་ཆབ་ཞུ་བ། ད་འདི་ཨ་ནི་ང་ཚོས་ད་ཡོན་ཆབ་ཨ་ནི་ག་དུས་ཕུལ་དགོས་རེད། ག་དུས་བཤམས་དགོས་རེད། ཨ་ནི་ཕུལ་སྟངས་ག་འདྲས་ཕུལ་དགོས་རེད། ཕན་ཡོན་ག་འདྲས་ཡོད་རེད། དེ་ཅིག་ངོ་སྤྲོད་ཞུས་ཡོད། ད་དེ་ནས་སྨྱུང་གནས་ཟེར་བ་འདི་ད་བོད་ནང་ལ་ཡ་སྐྱ་སེར་ཕོ་མོ་ཚང་མས་ཉམས་བཞེས་གནང་ཡག་གི་ད་ནང་ཆོས་དམིགས་བསལ་ཅིག་ཡིན་དུས་ཙ་ནས། དེའི་ཐོག་ནས་དེ་སྔ་བོད་ནང་ལ་ཡ་ཨ་ནི་ཞིང་པའི་ཨ་མ་ཡི་གེ་ན་གཅིག་མ་ཤེས་མཁན། མ་ཎི་མ་གཏོགས་ཞལ་འདོན་ཚིག་གཅིག་མ་ཤེས་མཁན་དེ་ཚོ་ལ་ཡང་ཉི་མ་གཉིས་གསུམ་སྔོན་ནས་ད་ང་ཤི་གི་ཡིན། དུས་ཚོད་འདི་འདྲ་ཅིག་ལ་ཆུ་ཚོད་འདི་འདྲ་ཅིག་ཤི་གི་ཡིན། རིན་པོ་ཆེ་ཕེབས་རོགས་གནང་ཟེར་ནས་ཞུས་ནས་དཔེ་གདེང་དང་ལྡན་པའི་སྒོ་ནས་ཕྱིན་པ་དང་། ཨ་ནི་སྨྱུང་གནས་ཕན་ཡོན་སོགས་ཨ་ནི་ངོ་སྤྲོད་ཞུས་ཡོད། ཨ་ནི་དེ་ནས་ཉིན་རེའི་བྱེད་ལས་ཟེར་ཡ་དེའི་ནང་ལ་རྩ་བའི་མི་སོ་སོར་བྱེད་ལས་རེ་མེད་པ་ད་ཡོད་མ་རེད་དེ། ཡིན་ན་ཡང་ནང་ཆོས་ཀྱི་བསླབ་བྱའི་ཐོག་ནས་ཨ་ནི་ཉིན་རེའི་ལས་ཀ་ད་ག་རང་བསྒྱུར་བཅོས་དང་འཐུས་ཤོར་མ་དགོས་པ་ལ་ཡ། ཨ་ནི་ཆོས་ཕྱོགས་ནས་བཤད་ན་ཀུན་སློང་རྣམ་དག་མེད་པའི་ཆོས་པ་ཅིག་ལས་ལྷག་པ། སྲིད་ཕྱོགས་ནས་བཤད་ན་རང་གི་རྒྱལ་ཁབ་དང་ལུས་སྲོག་བློས་བཏང་བྱས་པ་ལས་ལྷག་པའི་ཨ་ནི་དོན་ཆེན་སྒྲུབ་ཡ་ཡོད་རེད། དེ་སྒྲུབ་སྟངས་དེ་ག་འདྲས་རེད་ཟེར་ན་འདུག་སེ་རེད་ཟེར་ནས་ཨ་ནི་ངོ་སྤྲོད་ཞུས་ཡོད། ད་དེ་ནས་ཉེས་སྤྱོད་ཟེར་ཡ་འདི་ཨ་ནི་ང་ཚོ་བོད་ལ་ཡ་དེ་སྔ་དཔེར་ན་ཅིག་ཏིང་བདུན་ཚར་ཟེར་ཡ་འདི་ཨ་ནི་རྒྱུ་མཚན་དང་། ཨ་ནི་མཆོད་པ་ཕུལ་དུས་ན་ཨ་ནི་མཆོད་པ་ག་འདྲས་ཕུལ་དགོས་རེད། རྣམ་གྲངས་ག་འདྲས་ཕུལ་དགོས་རེད། དེ་ཚོའི་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་སྐུ་ཕྱག་འདི་ད་སྐུ་ཕྱག་ལ་ཡང་རྣམ་གྲངས་ག་ཚོད་ཡོད་རེད། ཕུལ་སྟངས་ག་འདྲས་ཕུལ་དགོས་རེད། ཕན་ཡོན་ག་འདྲས་ཡོད་རེད། དེ་གཅིག་ཞུས་ཡོད། ད་དེ་ནས་ལོ་གསར་ཟེར་ཡ་དེ་ད་ང་ཚོ་བོད་པའི་ལོ་གཅིག་གི་ནང་གི་ཨ་ནི་དུས་ཆེན་གལ་ཆེ་ཤོས་རུ་ཆགས་ཀྱི་ཡོད་རེད། འདི་ཡིན་ཙང་འདིའི་ནང་ལ་ཡ་ཨ་ནི་མི་ཚང་ཉམ་ཆུང་ཅིག་ལ་ཡ་ཆ་བཞག་བྱས། ཨ་ནི་དེའི་ནང་ལ་ཡ་ད་ཅིག་གི་ཕ་བུའི་འབྲེལ་བ་ཞུ་སྟངས་ག་འདྲ་ཡོད་མེད། སྤུ་གུ་དེ་ཚོ་གི་ཅིག་སོ་སོའི་གོམས་སྲོལ་ཐོག་ལ་ཡ་ཨ་ནི་དོ་སྣང་རུ་ག་འདྲ་ཞུ་གི་ཡོད་མེད། ཨ་ནི་ཅིག་གང་ལྟར་ཉམ་ཆུང་ཡིན་པ་ཡིན་ནའི་ཨ་ནི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཟེར་ད་འདི་འདྲའི་རབ་ཅིག་ཟེར་གྱི་ཡོད་རེད། དེ་ཅིག་ངོ་སྤྲོད་ཞུ་ཡ་བྱས་ཞུས་ཡོད། ད་དེ་ནས་སློབ་གྲྭ་དེ་ལ་ཨ་ནི་དམིགས་བསལ་གྱི་ག་རེ་ཟེར་ན། ཨ་ནི་རྒན་ལགས་ཀྱིས་ཨ་ནི་གྲྭ་ཆས་གཙང་མ་ཅིག་མཆོད་ནས་ཨ་ནི་སློབ་ཁྲིད་གནང་གི་ཡོད་པ་སོང་ཙང་། ཕྱི་རྒྱལ་མི་རིགས་དེ་ཚོས་ ཨ་ནི་གྲྭ་བཙུན་ཟེར་ན་ཨ་ནི་ཆོས་གནང་ཡག་གཅིག་པོ་མ་གཏོགས་སྤྱི་ཚོགས་ཀྱི་ཞབས་ཞུ་རུ་གནང་གི་ཨ་ཡོད་དགོངས་པ་ཡོད་པ་ཡིན་ན་ཨ་ནི་དེ་ཚོ་སེལ་ཡག་གཅིག་དང་། ཨ་ནི་ད་སློབ་ཚན་ཐོག་ལ་ཡ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཁྲིམས་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16ཨ་ནི་དེ་ངོ་སྤྲོད་ཞུས་ཡོད། ད་དེ་ནས་ཆང་ས་དེ་དངོས་གནས་ཀྱི་ཆང་ས་རེད་ལ། ཨ་ནི་དེ་ལ་ཆེན་པོ་རྒྱས་སྤྲོས་རབ་ཞེས་པ་དེ་ག་ཡིན་ཟེར་ན། དེ་སྔ་ཕན་ད་ཕར་ལ་ཡ་ང་ཚོ་དེ་རྒྱས་སྤྲོས་མེད་པའི་ཐོག་ནས་ཞུས་པ་ཡིན། གང་ཡིན་ཟེར་ན་ད་ལྟ་ང་སྐྱབས་བཅོལ་གནས་སྟངས་ཡིན་དུས་ཙ་ནས་དེ་ལ་དཔག་པ་ཅིག་ཞུས་ཡོད་རེད། ཡང་ས་གནས་གཞན་དག་དེ་ཚོ་གི་ད་བོད་པ་ཚང་མ་དེ་འདྲའི་སྐྱོ་པོ་ཅིག་མེད་འགྲོ་དགོངས་ངེས་ངེས་སམ། ད་དེ་འདྲ་རང་མིན་ཟེར་ཡག་གི་དོན་དག་ལ་ཡ་ངོ་སྤྲོད་ཞུས་ཡོད། ད་དེ་ནས་ནང་རྟེན་རྩ་བའི་ད་ནང་རྟེན་ཁྱད་དུ་འཕགས་པ་རྩ་ཆེན་པོ་མང་པོ་ཡོད་རེད། དེ་ཡིན་ནའི་ད་དུས་ཕྱིས་སུ་བྱུང་བའི་ཨ་ནི་ཁྱད་པར་ཅན་གྱི་ད་ནང་རྟེན་དེ་ཚོ་ད་ལྟ་རང་མཇལ་རྒྱུ་ཡོད་པ་ཨ་ནི་འདི་འདྲ་ཡོད་ཟེར་ད་དེ་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་གསུང་གཏོར་ཟེར་ཡ་འདི་ཡང་ཨ་ནི་ད་ནང་ཆོས་རྣམ་གྲངས་གཞན་དག་འདི་ལ་ཡང་ཕྱག་མཚན་དང་དེ་ཚོ་མི་འདྲ་བྱས་པ་ཡིན་ཙང་འདིའི་ཐོག་ནས་ཨ་ནི་རྒྱུ་མཚན་དགོས་པ་རུ་ག་རེ་སྒྲུབ་ཀྱི་ཡོད་པ་དེ་གས་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་བསང་གསོལ་ཟེར་ཡ་འདི་ད་བོད་པའི་སྤྱི་ཚོགས་ནང་དར་ཁྱབ་ཆེན་པོ་རེད། ཡིན་ན་ཡང་ད་བསང་གསོལ་བྱེད་ཡ་དེ་རྒྱུ་མཚན་ག་རེ་ཡིན། ག་པར་བྱེད་དགོས་ཡོད། ག་དུས་བྱེད་དགོས་ཡོད། ད་དེ་ག་པར་ཕན་གྱི་ཡོད། དེ་གས་དེ་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་གཅོད་ཟེར་ཡ་འདི་ག་ཡང་ཨ་ནི་དེའི་གོ་དོན་དང་རྒྱུ་མཚན་ག་རེ་ཡིན་པ་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་མཇལ་དར་དེ་ད་བོད་སྤྱི་ཚོགས་ནང་འགྲོ་རྒྱུག་ཆེན་པོ་ཞེ་དྲག་ཡིན་དུས་ན་དེའི་ཨ་ནི་ག་པར་ག་པར་འགྲོ་གི་ཡོད། ག་དུས་བྱུང་བ་དེ་ཨ་ནི་འབུལ་སྟངས་ཅིག་ག་འདྲ་དེའི་ལོ་རྒྱུས་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་ཤོག་ཆག་ཁ་ཡིག་ཟེར་འགྲོ་སྟངས་དེ་གས་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། དེ་ནས་ཨ་ནི་བོད་ནང་ཞིང་པའི་གནས་སྟངས་དང་དེ་ཡང་ཨ་ནི་ངོ་སྤྲོད་ཅིག་ཞུས་བྱས་ནས་ཨ་ནི་ད་འདི་བར་ལ་ཡ་ད་གོམས་སྲོལ་ཆ་ཚང་ཚང་ཡོད་དུ་ཞུ་ཡ་མེད་དེ། ཡིན་ན་ཡང་འདི་ལ་ཁྱད་ཆོས་ག་རེ་ཡོད་གསུངས་པ་ཡིན་ན། རྣ་ཐོས་བརྒྱ་ལས་མིག་མཐོང་གཅིག་ཟེར་བའི་དཔེ་ལྟར། འདིས་སློབ་ཚན་གཞན་དག་དང་མི་འདྲ་གི་ལོ་དང་ཟླ་བ་སྦྲེལ་ནས་སློབ་སྦྱོང་གནང་མ་དགོས་པ། ཨ་ནི་ཐེངས་གཅིག་གཟིགས་པ་ཙམ་གྱིས་ལས་སླ་པོའི་ཐོག་ནས་ཨ་ནི་བོད་ཀྱི་གོམས་སྲོལ་མཁྱེན་གྱི་མེད་གསུང་མ་དགོས་པ་ཙམ་མ་ཟད་པའི་གཞན་ལ་ཡང་ཨ་ནི་སློབ་སྟོན་མཛད་ཐུབ་པའི་རེ་བ་ཞུས་ཡོད། གཉིས་པ། ཨ་ནི་བོད་མིའི་སྤུས་ཀ་དེ་ཉམས་ཆག་ཡར་གསོ་སླར་གསོའི་ཆེད་དུ་ཕྱིའི་དངོས་པོའི་ཐོག་ནས་ཐབས་ཤེས་མེད་པ་ཡིན་དུས་ཨ་ནི་ནང་ཆོས་ཁོ་ན་ལ་ཡང་བརྟེན་དགོས་པ་སོང་ཙང་འདིའི་ནང་ལ་ཡང་ཕྱི་རྒྱལ་མི་རིགས་ཁག་ནས་གོ་བདེ་པོའི་ཐོག་ནས་ནང་ཆོས་ཀྱི་གོ་དོན་དྲི་བ་དོན་ཚན་གསུམ་ཞུས་པ་ཅིག་འདི་ན་ཕྱོགས་སྒྲིག་ཞུས་ཡོད། འདིའི་ཐོག་ནས་ཨ་ནི་བོད་མི་ནང་ཆོས་གོ་དོན་དམན་པ་རྣམས་ལ་ཡང་ཨ་ནི་ཐུགས་ཕན་གསོས་རེ་ཙམ་མ་ཟད། ལས་འབྲས་ལ་ཡིད་ཆེས་སྒོམ་ཡ་དེ་གལ་ཆེན་པོ་ཡིན་ཚུལ་གསུངས་ན། དེ་སྔ་བོད་ནང་རིག་གནས་གསར་བརྗེའི་སྐབས་ལ་ཡང་ལས་འབྲས་དངོས་སུ་མིག་མཐོང་ར་འཕྲོད་གསལ་པོ་བྱུང་བ་དཔང་རྟགས་དོན་ཚན་ཁག་གསུམ་ཙམ་ཞིག་ཨ་ནི་འདི་ནང་ལ་ངོ་སྤྲོད་ཞུས་ཡོད། དེའི་ཐོག་ནས་ཨ་ནི་ནང་ཆོས་ལ་ཡང་དད་པ་མེད་མཁན་ཅིག་ཡིན་པ་ཡིན་ནའི་ཆུ་ག་ལ་སི་གང་ལ་ཡང་ད་འོ་མ་ཐིགས་པ་གཅིག་ལས་མ་བྱུང་ན་ཁོ་ལ་དཔག་ཚོད་ཀྱི་ད་རྡོར་ཅིག་རྒྱུ་ཡག་གི་རེ་བ་བརྒྱབ་ནས་དེ་སྔ་ང་ཚོའི་བགྲེས་པ་རྣམ་པས་བཀའ་སློབ་གནང་ཡག་ལ་ཡ། ཨ་ནི་ང་ཚོ་བོད་མི་གི་ད་ལྟའི་གནས་སྐབས་ལ་ཡ་ཨ་ནི་ཅིག་དེང་དུས་ཀྱི་ཤེས་ཡོན་ཨ་ནི་འཕྲོད་བསྟེན་དཔལ་འབྱོར་གང་གི་ཐད་ནས་རྒྱལ་ཁབ་སུ་གཅིག་ལ་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད་དེ། ཡིན་ན་ཡང་ནང་ཆོས་ཀྱི་བསླབ་བྱའི་ཐོག་ནས་ང་ཚོ་སྟོབས་ཆེན་ཨ་མི་རི་ཀ་ལ་ཡང་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་ད་གསུངས་པ་ལྟར། ཟླ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་རིར་ཕེབས་པའི་སྐབས་ལ་ཨ་ནི་ང་ཚོས་ཨ་ནི་བོད་མི་འདི་ལ་གླེང་ཡག་འདི་ཨ་ནི་ཁོ་ཚོའི་ཡ་རབས་སྤྱོད་བཟང་དེ་ང་ཚོའི་མི་ལ་ཅིག་རག་ཁོ་ཚོ་འཇགས་ཨ་ཡོད་བསམ་པའི་རེ་བ་བརྒྱབ་ཡིན་ཟེར་གྱི་འདུག་ཟེར་ནས་བཀའ་ཕེབས་པ་དང་ཐོག་ནས་ཨ་ནི་ར་སྤྲོད་གསལ་པོ་བྱུང་བ་ཡིན་ཙང་དེའི་འགྲོ་སོང་དཀའ་ངལ་མེད་པའི་ཐོག་ནས་ཨ་ནི་ཉམས་ཞིབ་མཛད་ཐུབ་པའི་དོན་དག་གལ་ཆེན་པོ་ཞིག་ཡིན་དུས་ཨ་ནི་འདིའི་ནང་ལ་ཡ་རེ་བ་ཆེན་པོའི་ཐོག་ནས་ཨ་ནི་འབོད་སྐུལ་ཞུ་བ་དང་ཆབས་ཅིག་ཨ་ནི་ཕྱོགས་སྒྲིག་ཞུས་པ་ཡིན། ཐོག་མར་བསྐོར་བའི་ཕན་ཡོན། མཆོད་རྟེན་ལ་བསྐོར་བ་བྱས་པའི་ཕན་ཡོན། བཅོམ་ལྡན་འདས་ཀྱི་མདོ་ལས། བསྐལ་པ་བརྒྱ་ཡང་དེ་དག་རྣམས། བྱ་བ་གྲུང་པོར་ཡོང་མི་འགྱུར། ཕྱུག་ཅིང་ནོར་ཡང་མང་བ་དང་། སེར་སྣ་མེད་ཅིང་གཏོང་ཕོད་དང་། ཡིད་དུ་འོང་ཞིང་ལྟ་ན་སྡུག། མདོག་བཟང་མཐོང་ན་དགའ་བ་དང་། བསྐལ་པ་བརྒྱ་ཡང་དེ་དག་རྣམས། བུད་མེད་འཁོར་དང་ལྡན་པ་དང་། ཕྱུག་ཅིང་ནོར་ཡང་མང་བ་དང་། ས་སྟེང་མཐའ་དག་དབང་བྱེད་པའི། ཡིད་དུ་འོང་ཞིང་ལྟ་ན་སྡུག། སངས་རྒྱས་བསྟན་ལ་དགའ་བ་དང་། རྒྱལ་རིགས་ཚོགས་སུ་སྐྱེ་བར་འགྱུར། དེ་ལ་གནོད་པར་མི་འགྱུར་རོ། འཛམ་བུ་གླིང་གི་མངའ་ཐང་དང་། སེམས་ཀྱི་ཚད་མེད་བཞི་པོ་དང་། འདི་ནས་འཕོས་ནས་མཐོ་རིས་འགྲོ། དབང་པོ་རྣམས་དང་སྟོབས་རྣམས་དང་། ཤ་ཟ་དང་ནི་སྲིན་རྣམས་ཀྱིས། ཉོན་མོངས་ཐམས་ཅད་སྤངས་པ་ཡིན། དྲན་པ་ཉེ་བར་བཞག་པ་བཞི། མཚན་རྣམས་ཀྱིས་ནི་བརྒྱན་པ་དང་། འཕགས་པའི་བདེན་པ་བཞི་པོ་དང་། ཡིད་ཀྱི་ལས་ཀྱང་བསྐོར་བ་ཡིན། མངོན་ཤེས་དྲུག་ལྡན་ཟག་པ་མེད། འཇིག་རྟེན་མགོན་པོའི་མཆོད་རྟེན་ལ། འཇིག་རྟེན་དག་དང་དེ་བཞིན་གཤེགས། ངག་གི་ལས་ཀྱང་བསྐོར་བ་ཡིན། ཞེས་སོགས་རྒྱ་ཆེར་གསུངས་སོ། ད་འདི་ནས་ཨ་ནི་ཡི་གེ་མ་མཁྱེན་མཁན་གྱི་ཆེད་དུ་ཨ་ནི་ཕལ་སྐད་ཐོག་ནས་ཚིག་གཅིག་གཉིས་ཞུས་པ་ཡིན་ན། ཨ་ནི་བསྐལ་པ་བརྒྱར་ཡང་ཨ་ནི་དེ་དག་རྣམས་ཞ་བ་དང་ཨ་ནི་གྲུང་པོའི་ནད་ཡོང་གི་མ་རེད་ཟེར། ཨ་ནི་ཕྱུག་ཅིང་ནོར་མང་བ་དང་། ཨ་ནི་སེར་སྣ་མེད་ཅིང་ཨ་ནི་གཏོང་ཕོད་ཆེ་བ་དང་། ཨ་ནི་ཡིད་དུ་འོང་ཞིང་ལྟ་ན་སྡུག་པ། ཨ་ནི་མདོག་བཟང་ཞིང་མཐོང་ན་ཨ་ནི་དགའ་བ་དང་། ཨ་ནི་བསྐལ་པ་བརྒྱར་ཡང་ཨ་ནི་དེ་དག་རྣམས་བུད་མེད་འཁོར་དང་ལྡན་པ་དང་། ཨ་ནི་ཕྱུག་ཅིང་ནོར་མང་བ་དང་། ས་སྟེང་མཐའ་དག་ལ་དབང་བྱེད་པའི། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་དགའ་བ་དང་། ཨ་ནི་རྒྱལ་རིགས་ཕྱོགས་སུ་སྐྱེ་བར་འགྱུར་ཞེས་སོགས་ད་ག་ནས་ཕན་ཡོན་རྒྱ་ཆེན་པོ་བཀའ་གནང་ཡོད་རེད། སྨྱུང་གནས་ཀྱི་ཕན་ཡོན། བལ་ཡུལ་འཕགས་པ་ཤིང་ཀུན་དབུ་རྩེ་ཨ་ནི་འཇམ་དབྱངས་བཞུགས་ཁྲིའི་ཉེ་འདབས་ལ་ཡ་ཨ་ནི་བོད་དགོན་ཐུགས་རྗེ་ཆེ་གླིང་ནང་ལ་ཡ་ཨ་ནི་སྐྱབས་རྗེ་གྲུབ་ཐོབ་རིན་པོ་ཆེ་གིས་ཨ་ནི་ལོ་ལྟར་རེ་བཞིན་སྨྱུང་གནས་དཀར་པོ་ཆ་བརྒྱད་གནང་ནས་ད་ལོ་40་ལྷག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་དེའི་ནང་ནས་ཨ་ནི་སྨྱུང་གནས་བཞུགས་མཁན་གྱི་ནང་ལ་ད་ཅིག་རྟགས་དང་མཚན་མ་བྱུང་བ་འདྲ་བོ་དེ་འདྲས་ཅིག་དཔེ་མཚོན་རབ་རེ་ཅིག་ཨ་ཡོད་ཟེར་བྱས་ནས་རིན་པོ་ཆེ་ལ་སྙན་སེང་ཞུས་པ་ཡིན། ཨ་ནི་རིན་པོ་ཆེ་གིས་འདི་འདྲས་ཞིག་བཀའ་གནང་གི་འདུག་སྨྱུང་གནས་བཏང་ནས་ད་ཟླ་བ་4་པའི་ཚེས་པ་15་ཉིན་ཀ་དེ་ད་ཚར་འགྲོ་གི་རེད་བ། ལགས་རེད། 16་ཉིན་ཀ་དེ་ད་གྲོལ་འགྲོ་གི་རེད་བ། ལགས་རེད། དེ་བྱེད་དུས་ཙམ་ན་འདི་ཨ་མ་ལགས་དེ་གིས་ད་འདིའི་ཡ་སྨྱུང་གནས་བཏང་ག་ཕེབས་པའི་ཉིན་ཀ་དེ་ད་དཀར་པོ་ཆ་བརྒྱད་དང་པོ་དབུ་ཚུགས་པའི་ཉིན་ཀ་དེ་ཁོ་རང་གི་བྱི་རུ་མཆོད་ཡ་སྤྲད། འདི་དཔེ་ང་བུད་མེད་ལོ་གཞོན་པའི་སྒང་ལ་གྱོན་ཆས་ཡིན། ད་གྱོན་ནས་ཤི་ཁ་ལྷ་མོ་ལ་ཡ་བླ་མའི་དངོས་བསྟན་ཡིན། ད་དེ་འདྲ་ཡིན་ཙང་ད་ང་ད་རེས་སྨྱུང་གནས་བཏང་ནས་ང་བསྡད་མཁན་མིན། ང་འགྲོ་མཁན་ཡིན། དེ་འགྲོ་ཡ་དེ་ད་ག་པར་ངའི་མིང་འགྲོ་མཁན་ཡིན་ཟེར་ཙང་ཅིག་ག་པར་ཞིག་འགྲོ་གི་ན་བསམ་བྱས། ག་པར་ཉན་ན་དམྱལ་བ་ལ་འགྲོ་མཁན་མེད་ཟེར་ལབ་རེད། མ་རེད། ད་འགྲོ་ས་གཅིག་མ་ཤི་མི་འདུག་ཟེར། ད་འགྲོ་ས་གཅིག་པོ་དེ་ལ་འགྲོ་གི་ཡིན། སྔོན་མ་བོད་ལ་བསྡད་དུས་ན་ཞིང་པ་ཡིན། ཅིག་ཞིང་པ་ལྟ་བུ་མ་ཤེས་ཅིག་དེ་འདྲའི་ཕན་ཡོན་དང་ཅིག་ག་གེ་གི་བེད་ག་གེ་ཤེས་གི་མེད། ད་རིན་པོ་ཆེའི་སྐུ་མདུན་ལ་བསྡད་མི་བལ་ཡུལ་ལ་སླེབས་ནས་རྒྱ་ལོ་ཁ་ལ་ཕ་གིའི་གཞིས་ཆགས་ཆགས་ནས་འཕགས་པ་སྤྱན་རས་གཟིགས་ཀྱི་མི་འཚོ་བ་དེ་ཚོ་སྐྱོང་བ་གནང་ནས་ཡག་པོ་ཞེ་པོ་བྱུང་བ་ཡིན་ཙང་། ཨ་ནི་རིན་པོ་ཆེ་དེ་སྨྱུང་གནས་བཏང་གི་ཡོད་རེད་བྱས་ཙང་ང་དེ་སྨྱུང་གནས་ལ་ཡོང་བ་རེད། ད་སྨྱུང་གནས་ཆ་18་བྱུང་། ད་སྨྱུང་གནས་ཆ་18་བྱུང་། ད་དེ་རེད། དེ་ཡིན་དུས་ཙ་ན་ད་ང་ནི་ད་རེས་འདི་སྨྱུང་གནས་དེ་གྲོལ་བ་དང་ང་འགྲོ་མཁན་ཡིན། ཁྱེད་རང་ག་པར་ཕེབས་ག་ཟེར་དུས། ད་ང་འགྲོ་ས་གཅིག་ལས་ཡོད་མ་རེད། ད་ང་ད་རེས་རིན་པོ་ཆེ་གི་ཞབས་འོག་དེ་ནས་ང་ཤི་གི་ཡིན། ཤི་ཐུབ་ཅིག་དེ་བྱེད་ཀྱི་ཡིན། བྱི་རུ་དེ་ང་གསོལ་རས་གནང་བ་རེད། ད་དུང་ང་ཚོ་རྗེ་བཙུན་སྒྲོལ་མའི་མགུལ་སྒྲོན་བཞག་ཡོད། སྐུ་མི་བསྟན་ཡོད་རེད་བ། དེ་བྱས། ཨ་ནི་ད་ཚེས་པ་དེའི་ཉིན་ཀ་དེ་ཚེས་པ་14འི་ཉིན་ཀ་རེད། ད་སང་ཉིན་ཚེས་པ་15་རེད། ང་ཚེས་པ་16་རེད་བ། ད་ང་མགོ་ཏོག་ཙམ་མ་བདེ། ཨ་ནི་སྨན་ཁང་ལ་ཡ་འགྲོ་གི་ཡིན། ཁ་སང་སྨན་ཁང་ལ་ཡ་སྤུ་གུ་ཚོ་འགྲོ་དགོས་རེད་ཟེར་ནས་མཐའ་བསྐྱལ་ནས་ཁྱོན་ནས་བཞག་གི་མི་འདུག་ད་སང་ཉིན་ད་35་རེད་བ། ད་གནངས་ཉིན་ཀ་དེ་ད་ཚེས་པ་16་ལ་མར་གྲོལ་འགྲོ་གི་རེད་བ། ད་གྲོལ་བའི་ཉིན་ཀ་དེ་ང་བསྡད་ཀྱི་མེད་ཟེར། ཨ་ནི་ཕྱག་ཚོད་10་པའི་ཐོག་ལ་ང་ཕ་སྐྱོང་ག་ཕེབས་རོགས་གནང་ཟེར། ད་ང་རའི་འགྲོ་ས་དེ་ང་རའི་ཧ་གོ་སོང་ཟེར། རིན་པོ་ཆེ་གིས་སྨྱུང་གནས་ཆ་18་གནང་ནས། མ་ཎི་དུང་ཕྱུར་ག་ཚོད་ཙམ་ཅིག་བྱུང་ཟེར། གཞན་རྣམས་ཀྱིས་ཤེས་ཀྱི་མེད་ཟེར། དེ་སོང་ན་ཨ་ནི་སྨྱུང་གནས་ཀྱི་ཕན་ཡོན་འདི་ག་དེ་ང་རའི་ཡིད་ལ་དྲན་པ་ད་ལོ་བྱས། སྨྱུང་གནས་ལོ་18་བཏང་གནང་རེད་བ། འོ་རེད་ད། སྨྱུང་གནས་ལོ་18་མ་རེད་ད། སྨྱུང་གནས་ཁོ་ར་ཆ་18། ཆ་18། ཨ་ལས་ལོ་ནི་ཆ་18་ལགས་སོ། སྨྱུང་གནས་ཁོ་ར་ཆ་18་བཏང་ཡིན། ད་ང་ར་འགྲོ་ས་དེ་ང་ར་རིན་པོ་ཆེ་གིས་མར་དེ་ནས་མར་གསུངས་བཞག་པ་དེ་ག་དེ་གང་ག་ང་ར་དཔེ་ཧུར་ཐག་ཧུར་ཐག་བྱས་ནས་ཨ་ནི་མ་ཎི་དེ་ཚོ་བཏོན། གཟུངས་རིང་དེ་ཚོ་གསུངས་བྱས། ད་ང་རའི་འགྲོ་ས་ང་རའི་ཧ་གོ་སོང་། ད་ང་ཚེས་པ་16་ཉིན་ཀ་དེ་ཨ་ནི་སྨྱུང་གནས་མར་གྲོལ་གི་རེད། ཨ་ནི་ང་ཆུ་ཚོད་དེ་ག་ས་10་པའི་ཐོག་ལ་ཕ་སྐྱོང་ག་ཕེབས་རོགས་གནང་ཟེར། ང་ནི་བསྡད་ཀྱི་མེད་ཟེར། འགྲོ་གི་ཡིན་ཟེར། ཁོ་རང་ལ་རང་དབང་ཐོབ་པ་དེ། སྨྱུང་གནས་བཏང་ནས་རང་དབང་ཐོབ་པ་དེ། དེ་འདྲ་བྱུང་། དེ་ཡི་གེ་ན་ཅིག་ཤེས་ཀྱི་མ་རེད། ཀ་ན་ཅིག་ཤེས་ཀྱི་ཡོད་མ་རེད། འོ་དེ་འདུག་ཟེར་ནས་གཅིག་བཞག་པ་རེད། ད་དེ་ནས་ད་ལྟ་ གོ་ཏཱ་ཧ་རི་གི་སློབ་གྲྭའི་དགེ་རྒན་གནང་བྱས་ད་དེང་སང་ད་ཕྱི་རྒྱལ་ལ་ཐེབས་རེད། དེའི་ཨ་མ་ལགས་ཅིག་ཡོད་རེད། ད་སྤུ་གུ་དེ་ཚོ་དུ་མ་བསྡད་ཤག་དེ་བསྡད་ནས་ཨ་མ་ལགས་དེ་ཨ་ནི་ང་སྨན་ཁང་ལ་ཅིག་ཡོང་རོགས་བྱེད། ང་ཕར་སྨན་ཁང་ལ་ཅིག་ཕྱིན་པ་ཡིན། དེ་ཨ་མ་ལགས་དེ་སྨན་ཁང་ལ་འགྲོ་དུས་ད་རིན་པོ་ཆེ་དེ་རུ་སྨན་ཁང་ལ་ཅིག་ཕེབས་རོགས་གནང་ཞུས་པ་ཡིན། ང་ཁྱེད་གཉིས་ཀ་ཨ་ནི་སྨན་ཁང་ལ་ཡོང་བ་ཡིན། ད་ཉིན་མོ་གསུམ་ཕྱིན་སོང་སྨན་ཁང་ལ་ནས། ཨ་ལས་སྤུ་གུ་དེ་ཚོས་སྨན་ཁང་ལ་ཅིག་འགྲོ་ཟེར་དུས་མ་འགྲོ་ན་ནི་ངས་སྤུ་གུ་དེ་ཚོས་སྨན་ཁང་ལ་ཁྲིད་མ་སོང་ཨ་མ་ཤི་ཟེར་རེད་ལས་བཤད་ཡིན་བསམ། ཅིག་ཡོང་ཁ་བྱས་པ་ཡིན། ད་དེ་རིང་ཕར་ལོག་འགྲོ་གི་ཡིན། ད་དེ་རིང་ཕར་ལོག་ནས་སང་ཉིན་ཆུ་ཚོད་དང་པོ་ཐོག་ང་ཤི་གི་ཡིན། དེ་ཡིན་ཙང་ད་སྔོན་མ་ནི་ག་གེ་ཤི་གི་མེད། ཞིག་སྤུ་ཞིང་པའི་ལས་ཀ་བྱས་བྱས་བསྡད་བྱས་ཕར་བོད་ལ་སྡོད་དུས་ཞིང་པའི་ལས་ཀ་ར་བྱས་ཞིང་འབྲོག་ར་བྱས་བསྡད་མ་ད་དེ་ནས་ཚུར་ཡོང་ནས་ཨ་ནི་རིན་པོ་ཆེ་དེ་སྨྱུང་གནས་བཙུགས་པ་ན་སྨྱུང་གནས་དང་དེ་འདྲ་གནང་། སྨྱུང་གནས་ཆ་15་བྱུང་། སྨྱུང་གནས་ཆ་15་བྱུང་། དེ་ཡིན་ཙང་ད་ང་རང་འགྲོ་ས་ང་རང་ཧ་གོ་འདུག་མ་ཎི་དུང་ཕྱུར་ག་ཚོད་ཙམ་ཅིག་བསགས་པ་ཡིན། དེ་ཡིན་ཙང་ཨ་ནི་སང་ཉིན་ཆུ་ཚོད་དང་པོ་ཐོག་ང་བོད་ལྗོངས་ཁ་ཕེབས་རོགས་གནང་། རིན་པོ་ཆེ་རྒྱུན་པར་ཕེབས་རོགས་གནང་། ཨ་ནི་རྒྱུན་པར་ཕེབས་རོགས་གནང་། ཨ་ནི་རྒྱུན་པར་ཕེབས་ནས་ཆོ་ག་དེ་ག་རེ་བཏང་རོགས་ཟེར་ན། ཨ་ནི་སྨན་བླ་གསུང་རོགས་གནང་། ངའི་ཡོངས་འཛིན་སྐུ་བགྲེས་པའི་སྐུ་མདུན་ནས་ཨ་ནི་ཅིག་དུ་མ་མི་ཤི་ཆོག་ཆོ་ག་རུ་ག་རེ་བཏང་པ་དགའ་གི་རེད། ཤི་སོང་ན་ག་རེ་བྱས་པ་དགའ་གི་རེད་ཞུ་དུས་ཙམ་ནས་ཡང་མིན་ན་མཛེས་བྱེད་ཀྱི་སྦྱང་བ་བྱ་དགོས་གསུང་གི་འདུག་ཡང་མིན་ན་མི་འགྲུབ་པ་འདོན་དགོས་གསུང་གི་འདུག་མི་འགྲུབ་པའི་ཆོ་ག་ཨ་ནི་གལ་ཆེ་ཤོས་དེ་སྦྱང་བ་བྱ་དགོས་རེད་གསུང་གི་འདུག་ཨ་ནི་དེ་ནས་སྨན་བླ་འདོན་དགོས་རེད་གསུང་གི་འདུག་སྨན་བླའི་ཆོ་ག་བཏང་ན་ཡག་ཐག་ཆོད་རེད་ཤི་ཆོག་ལ་གསུང་གི་འདུག་དེ་ཡིན་ཙང་ང་ད་ཨ་ལས་ཉིན་ལ་སྦྱང་བ་དང་དེ་ཚོ་དེ་ག་རེ་ཁག་པོ་ཞེ་དྲག་རེད་དེ། ད་སྨན་བླ་དེ་ག་ས་སྨན་བླ་འདོན་ཆོག་དེ་གཅིག་གསུང་རོགས་གནང་། ང་ཆུ་ཚོད་དང་པོ་ཤི་གི་ཡིན། གསུང་གི་འདུག་ཨ་ནི་ངས་དེ་སང་ཉིན་དེ་གྲྭ་པ་དེ་ཚོ་ཁྲིད་བྱས་ཕྱིན་པ་ཡིན། སྨན་བླ་འདོན་ཆོག་ཞིག་དང་། ཨ་མ་ནི་ཡར་འགྲོ་གི་འདུག་མར་འགྲོ་གི་འདུག་གད་མོ་བགད་ཀྱི་འདུག་ན་ཚོད་ཁབ་བཙུགས་བཙུགས་བྱས་མི་འདུག་མགོ་གཏད་དེ་ནི་གི་གཟིགས་མི་ཤེས། ད་དུང་མི་དེ་ཤེས་ཤེས་གད་མོ་ཞིག་དང་གད་ཧ་ཧ་ཧུ་ཧུ་རེད། དེ་ལྟར་ངས་ནི་ཨ་མ་ཞིག་ཡིན་ཟེར་གི་འདུག་ཡར་འགྲོ་གི་མར་འགྲོ་གི་གད་མོ་དེ་འདྲ་ཁྱེར་ནས་སྐད་ཆ་ཤེས་ཤེས་ཚོད་ག་ཡང་མེད། ཤེས་ཤེས་ཚོད་ད་ཡོང་གི་ཨ་ཡོད་ཟེར་ལབ་ཡིན་ནི། ད་མི་སློབ་མ་ནི་མི་ལྟོ་གོས་ཐོན་ནི་མེད། རང་དབང་ཐོན་ནི་མེད། སོ་སོའི་མིང་མཁྱེན་གྱི་ཡོད་རེད་བ། བླ་མ་ནི་དགེ་རྒན་མ་ཤེས་པ་དེ་ཚོ་ནི་ཉེ་རུ་ཆོས་རོགས་དེ་ཚོ་ལ་ཡ། ཨ་མ་ནི་ཡར་རེ་འགྲོ་གི་མར་རེ་འགྲོ་གི་གད་མོ་བགད་ཕར་བསྟན་ཤེས་ཚུར་བསྟན་ཤེས་ཤེས། ཨ་མ་ནི་ཞིག་ཡིན་ཆུ་ཚོད་དང་པོ་ཞིག་ཡིན་ཟེར་ཆུ་ཚོད་དང་པོ་ཞིག་ཡིན་ད་ཨེ་ཡིན་ན་ཟེར་ལབ་ཡིན་བསྡད་མེད། བླ་མ་ནི་ཁོ་ཚོས་དེ་ཚོ་བྱས་ཨ་མ་དེ་ནི་ཡར་འགྲོ་གི་མར་འགྲོ་གི་དེ་རིང་མི་དུ་མ་ཆུ་བའི་ཡབ་ཆ་དེ་ཚོ་ག་ག་ཅིག་ཁྱི་ཤུ་རྩམ་པ་ཁྱི་ཤུ་ཡས་ཁྱི་ཤུ་མར་ཁྱི་ཤུ་དེ་ཨ་མ་མ་རང་སྤྲད་གི་འདུག་མི་ཤེས། སྤུ་གུ་དེ་ཚོ་ཟི་ཡག་སྐད་ཅིག་མི་འདུག་ཞུ་ཅིག་མི་འདུག་ས། དེ་ཨ་མ། ཨ་ནི་དེ་འདྲ་བྱས་ནས་དུ་དེ་སྔོན་ཆོག་དང་། ད་ཆུ་ཚོད་12་དེ་ཆུ་ཚོད་ཕྱེད་ཀ་ཟིན་སོང་། ཆུ་ཚོད་དང་པོ་ཤི་གི་ཡིན་བྱས་པ་རེད་བ། རིན་པོ་ཆེ་ཕེབས་རོགས་ཅིག་ཟེར་གི་འདུག་ས། དེང་གི་འདི་དེ་དེ་ཤ་མི། འདི་ཁ་ཡུལ་ནང་ཇི་འདྲ་ཅིག་སྤངས། དེ་ཤ། ང་ཕ་གི་ལེམ་ད་ཞབས་བཀྱག་ཞིག་འདུག་རིན་པོ་ཆེ་ཞབས་བཀྱག་ཞིག་འདུག་ཟེར་འདུག་ང་འདི་རྐུབ་བཀྱག་དེ་ག་བསྡད། དེ་ཚ་པོ་དང་ནམ་སང་། རིན་པོ་ཆེ། ད་ང་དཔེ་དཀར་པོ་ཕྱག་རྒྱ་15་ཟེར་ར་གང་མི་བཙུམ་པར་བྱུང་། ད་རིན་པོ་ཆེ་གི་བཀའ་སློབ་གནང་བ་དེ་ང་རེ་དཔེ་ད་ཁོ་ད་བསགས་པ་ཡིན་ཟེར་ད་ཉིན་མཚན་མེད་ཟེར་ཁོ་རེ་དཔེ་བཤད་པ་ཡིན་ཟེར། ད་ང་ནི་འགྲོ་རན་སོང་ཟེར། སྤུ་གུ་དེ་གས་ཚུར་བཀོག་སྤུ་གུ་རྒན་པ་ལ་སྤྲད་དགོས་རྒན་པ་ལ་སྤྲད་པ་ཡིན། ཆུང་ངུ་ལ་སྤྲད་དགོས་པས་ཆུང་ངུ་ལ་སྤྲད་པ་ཡིན། སོ་སོ་དགའ་རོགས་གཉིས་ཅན་ལ་མནའ་མ་ལ་སྤྲད་དགོས་མནའ་མ་ལ་སྤྲད་པ་ཡིན། གང་ག་སྤྲད་སོང་ང་། ཁོ་ཚོ་གང་ག་ཚུར་རུག་རུག་སོང་། ད་ཁྱེད་རང་ཚོ་སེམས་མ་འདྲ་ག་རེ་ཡིན་ནའི་རིན་པོ་ཆེ་ལ་ཞུས་དང་། ཨ་མས་ང་འདི་བྱས་ནས་ང་སེམས་འདྲ་མི་འདུག་ག་རེ་བྱེད་རྒྱུ་ནས་འདི་བྱས་སོང་། རིན་པོ་ཆེ་ལ་ཞུ་རྒྱུ་ཡིན་ན་ཞུས་དང་ཟེར་སོང་མི། སྤུ་གུ་གང་ག་ལོག་ཨ་མ་ལགས་དེ་འདྲ་མ་གསུངས་དང་སྤུ་གུ་ཞུ་ཡས་ག་གེ་མེད། རིན་པོ་ཆེ་ལ་ག་རེ་ཞུ་དགོས་རེད། མི་རིན་པོ་ཆེ་ལ་དེ་འདྲ་ག་ཚོད་མ་ཚོད་ཞུས་ནས་འགྲིག་གི་མ་རེད། གནང་དགོས་ཡིན་ན་ཨ་མ་ལགས་ཆ་ཚང་ཁོ་རང་གནང་སོང་། ང་ཚོ་དེ་འདོད་པ་མ་ཚིམ་པ་ཁྱོན་ནས་མེད། ཨ་མ་ལགས་ཁྱེད་རང་ཐུགས་ཆེ་ན་སྐུ་མཁྱེན། དེ་འདྲ་མ་གསུངས་དང་ཟེར། སྤུ་གུ་གང་ག་དེ་འདྲ་ལབ་སོང་། ད་ཁྱེད་རང་ཚོ་བློ་ཚིམ་པ་རེད་པ་ཟེར། ཚིམ་བྱུང་ཟེར། ཨོ་ད་ད་རིན་པོ་ཆེ་ད་ག་རང་ཡིན་ཟེར། ད་ཁོ་ཚོ་བློ་ཚིམ་ན། དེ་ནི་ཆུ་ཚོད་དང་པོ་ཆུ་ཚོད་དང་པོ་ཏག་ཏག་རེད་ཤག་དེ་འདྲ་ཅིག་ད་རིན་པོ་ཆེ་ང་བྱིན་ལྡན་དེ་ཁ་ལ་ཡ་ཐུར་མ་གསུམ་བླུག་རོགས་གནང་ཟེར། ཨ་ནི་ང་ད་དཔེ་རིན་པོ་ཆེ་ལ་ཐུགས་ཆེ་གནང་ཞུ་ཡ་ཡིན། ད་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་རོགས་གནང་། མ་གཞི་བལ་ཡུལ་ནང་ལ་ཉི་མ་ནག་པོ་ཟླ་གསུམ་རེད། བལ་ཡུལ་ནང་ལ་དཔེ་མི་མང་ཚོ་ཉི་མ་ནག་པོ་རེད། རིན་པོ་ཆེ་སྐུ་ཚེ་ཡུན་རིང་པོ་བཞུགས་རོགས་བྱེད། ང་རང་ཡང་སྨོན་ལམ་རྒྱག་གི་ཡིན། རིན་པོ་ཆེ་ང་ཐུགས་རྗེ་ཆེ། ད་ལྟ་སྐྱོང་པ་ནང་བཞིན་ཅིག་གི་པའི་མི་མང་སྐྱོང་རོགས་བྱེད། ད་རིན་པོ་ཆེ་ཕྱག་རང་གིས་ང་ལ་ཡང་བྱིན་ལྡན་དེ་ཐུགས་སྨོན་གསུམ་གནང་རོགས་གནང་། ང་ནི་འགྲོ་རན་སོང་ཟེར་འདུག་ཨ་ནི་ངས་མི་གཅིག་ད་གཞས་བཏང་བྱས་ཆུ་བླུག་རེ་ཟེར་ད་མི་ཐུར་མ་གསུམ་བླུག་གི་ཉན། བླུག་པ་ད་མི་ཐུར་མ་གསུམ་པོ་དེ་རྫོགས་པ་ད་ཕྱག་དེ་གཏུགས་ཟེར། ཨ་ནི་དེ་འདྲ་ཞིག་ཕྱག་དེ་ཐལ་མོ་སྦྱར། ཨ་ནི་སྐེ་དེ་ནས་གསེར་དེ་གཏུགས། གསེར་གྱི་ར་བཏགས་ཤིག་དང་དེའི་ལྟོ་ལ་གསུམ་ཡོད། དེ་རིན་པོ་ཆེ་ཡིན་ད་དངོས་བསྟན་ཡིན། ཕྱག་ནས་ཚིག་གོ་ཅིག་ཕུད། དེའི་ལྟོ་ལ་གཅིག་དེ་ཕྱེད་ཀ་ཡོད། དེ་རིན་པོ་ཆེ་དངོས་བསྟན་ཡིན། ད་ང་གཞོན་དུས་ཀྱི་རྒྱན་ཆ་དེ་ག་རང་ཡིན། ད་རྒས་ནས་དཔེ་དེ་བླ་མའི་དངོས་བསྟན་ཡིན། ད་ང་འགྲོ་རེས་སུ་ཐུགས་རྗེ་གནང་རིན་པོ་ཆེ། འདུག་སྤེ་གོ་ཐུགས་རྗེ་ཀོ་ཏོག་ས། ཨོ་ཙི། ད་ག་ཤ་བར་ད། ཨོ་ཙི། ད་དེ་འདྲ་མང་པོ་ཡོད་རེད་བ། དེ་གཅིག་བྱས། སྤྱི་བཏང་གི་རིན་པོ་ཆེ་ད་སྨྱུང་གནས་རང་གི་ད་ཅིག་ཕན་ཡོན་སྦྱོར་བ། ཨོ་རེད་བ། དེ་གི་དང་ཨ་ནི་ཅིག་ད་ཉི་མ་གཅིག་གསུང་ངག་གནང་དགོས་ཡ་དང་ཨ་ནི་ཅིག་ད་ཉི་མ་ག་ད་གསོལ་ཚིགས་ག་སོགས་ལ་མ་མཆོད་ཡ་དང་། ད་གསོལ་ཚིགས་མ་མཆོད་པ་ཅིག་ཡོད་རེད་བ། དེ་དེ་འདྲ་རེད་ནང་། དེ་ཉི་མ་གཅིག་ཞལ་ལག་མ་མཆོད་པ་ཅིག་ཡོད་རེད་བ། ལ་རེད་བ། དེ་གྲོད་ཁོག་ལྟོགས་པ་བྱས་བསྡད་དགོས་ཡ་ཅིག་ལ་རེད་བ། དེ་ཡི་དྭགས་ཀྱི། ཡི་དྭགས་ལ་སྐྱེས་ན། ཨ་ནི་དེ་འདྲའི་སྡུག་བསྔལ་དེ་འདྲ་ཡོད་རེད་སྤོབས་པ་བྱས། སོ་སོ་གྲོད་ཁོག་ལྟོགས་རེད་བ། དེ་ཉིན་ག་ཆུ་བཅས་སྐད་མེད་པ་ཡིན་ད་གྲོད་ཁོག་ལྟོགས་རེད་བ། དེ་ཡི་དྭགས་ཀྱི་སྤོབས་པ་བྱས་དེ་རེད། ཡི་དྭགས་ལ་མ་སྐྱེས་པས། ད་ཁ་མ་གྲགས་པ་བྱས་བསྡད་བྱས་ཡོད་རེད་བ། ང་བྱས་བསྡད་བྱས། དེ་དུད་འགྲོ་ལ་མ་སྐྱེས་པ་དེ་རེད། ཁྱི་དང་དེ་ཚོ་ཁ་གྲག་ཡོད་མ་རེད་བ། དེ་འདྲ་དེ་མ་སྐྱེས་པ་བྱས་དེ་རེད། ཉི་མ་གཅིག་ཞལ་ལག་མཆོད། ཉི་མ་གཅིག་ཞལ་ལག་མ་མཆོད་བྱས་དེ། གཅིག་དེ་ཡི་དྭགས་ཀྱི་སྤོབས་པ་བྱས་ཏེ་བྱས། གཅིག་དེ་དུད་འགྲོ་གི་སྤོབས་པ་བྱས་ཏེ་བྱས། ད་སྨྱུང་གནས་སྐབས་ལ་སྨྱུང་སྨྱུང་ཚ་དྲགས་དབུ་སྙུང་བ་ལ་སོགས་པ་སྐེད་པ་ན་བ་ལ་སོགས་པ་དེ་འདྲ་དེ་ཚོ་དམྱལ་བ་གི་སྡུག་བསྔལ་གོ་ཆོད་ཡ་དེ་བྱས། ནི་གཟུགས་པོ་མི་བདེ་ཡོང་གི་རེད་བ། ད་ཞལ་ལག་མ་མཆོད་བྱས་ཁ་སྐོམ་གྲོད་ཁོག་ལྟོགས་གཟུགས་པོ་མི་བདེ་ཡོང་བྱས་ཡོད་རེད་བ། དེ་དམྱལ་བའི་སྡུག་བསྔལ་སྤོབས་པ་བྱས་ཏེ། ཨ་ནི་སྤྱི་བཏང་གི་དཔེར་ན་སྨྱུང་གནས་ཆ་གཅིག་བཞུགས་པ་ཡིན་ན་ད་ཕན་ཡོན། ཕན་ཡོན་ག་འདྲ་དེ་ཡོད་རེད། བསྐལ་པ་བཞི་ཁྲིའི་སྡིག་པ་དག་ཡོད་རེད། ཨོ་དེ་ནོ། སྨྱུང་གནས་ཆ་གཅིག་བསྡད་པ་ཡིན་ན། ཆ་གཅིག་བསྡད་ན་ནོ། བསྐལ་པ་བཞི་ཁྲིའི་སྡིག་པ་དག་ཡོད་རེད། གོང་ཞུས་ཨ་མ་དེ་གཉིས་དང་འདྲ་བ་གཞན་པ་དེ་ཡང་འདྲ་ཡང་ཁ་ཤས་བྱུང་ཤག་དེ་ཡིན་ན་ཡང་ཚང་མ་འདི་ནང་ལ་ཕྱོགས་སྒྲིག་ཞུ་ཐུབ་ཡ་མེད་པ་སོང་ཙང་ད་དཔེ་མཚོན་ལྟ་བུ་ལ་ཡང་འདི་འདྲ་ཞུས་ནས་འདིའི་ཐོག་ནས་ཨ་ནི་ཡང་དོན་གཉེར་ཅན་བལ་ཡུལ་ལ་ཕེབས་ཞོར་འདི་འདྲ་བྱུང་པ་ཡིན་ན་ཨ་ནི་རིན་པོ་ཆེ་སྐུ་ངོ་མ་བཞུགས་ཡོད་རེད། ཨ་མ་དེ་ཚོའི་ནང་མི་བུ་ཕྲུག་ཟླ་བ་བསྡད་ཡོད་རེད། དེ་ཚོ་ལ་ཡང་བཀའ་འདྲི་གནང་ཡ་ཡོང་གི་རེད། ད་ངས་གལ་ཆེ་ཤོས་དེ་ནང་ལ་ཡང་སྨྱུང་གནས་ཀྱི་ཕན་ཡོན་དང་མ་ཎིའི་བྱིན་རླབས་ནུས་པ་འདི་གས་དེ་བྱུང་བ་དངོས་སུ་འདུག་ངོ་སྤྲོད་ཞུས་ནས་ད་མི་སྐྱ་ཕོ་མོ་མ་ཎི་གཅིག་པོ་མ་གཏོགས་མ་ཤེས་མཁན་ལ་ཡང་ཨ་ནི་གཅིག་སེམས་ཤུགས་སྐྱེ་ཡག་ཆེད་དུ་ཨ་ནི་འདུག་ཐུགས་ཕན་གསོས་མི་ངན་བསམ་ནས་ཨ་ནི་འདུག་ཟེར་ནས་ཞུས་པ་ཡིན། ཁྱད་པར་དུ་ཡང་བལ་ཡུལ་རྒྱལ་ས་ཀ་ཏྲ་ཤིང་ཕུག་ཞུ་བའི་གནས་སའི་བོད་དགོན་དེའི་ནང་ལ་ཡང་ཕྱི་ལོ་2006་གི་ལོ་ལ་ཡང་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་ཡང་ཨ་ནི་གྲུབ་ཐོབ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་སྨྱུང་གནས་འདུས་ཚོགས་ནས་སེམས་བསྐྱེད་མཆོད་འབུལ་གྱི་སྐབས་ལ་ཨ་ནི་འཁྲུངས་ཡུལ་གཞིས་ཀ་རྩེ་ནས་ཡིན་པའི་ཨ་ནི་ཨ་མ་བསྟན་འཛིན་ཆོས་སྐྱིད་ལགས་ཞུ་བ་ཁོང་དེའི་ཞོགས་པའི་སྔ་པོ་ཡིན་ན་ཞག་བཞེངས་ནས་ཨ་ནི་སྐུ་གཟུགས་བསིལ་ན་བཟའ་དེ་ཚོ་གཟབ་མཆོར་གནང་། ཨ་ནི་བའི་ཐུགས་སེམས་སྤྲོ་པོ་ཞེ་པོ་ཞིག་གནང་ནས་ཨ་ནི་ནམ་རྒྱུན་ཅིག་ད་སྐུ་ཆས་དེ་ཚོ་བསྡུས་བཞག་པ་དེ་ཚོ་ལེན་ཆོག་ཆོག་བྱས་བཞག་གནང་བྱས་ཨ་ནི་ད་ཡང་ཚོགས་བཅར་ཞུས་པ་གནང་ནས་སྐུ་ཕྱག་ཕུལ་བའི་སྐབས་ལ་ཡ་ཨ་ནི་འོད་དཔག་མེད་དང་སྤྱན་རས་གཟིགས་དབང་གིས། ཚེ་རབས་ཀུན་ཏུ་དགེ་བའི་བཤེས་མཛད་ནས། མ་ནོར་ལམ་བཟང་ལེགས་པར་སྟོན་ནས་ནི། མྱུར་དུ་སངས་རྒྱས་ས་ལ་བཞག་ཏུ་གསོལ་གསུངས་པའི་ཚིག་རྐང་རྫོགས་པ་དང་ཨ་ནི་སྦྲགས་བྱས་ནས་ཨ་ནི་ད་ག་རང་འཇའ་འོད་ཕེབས་བྱས་ཡར་བཞེངས་མ་ཐུབ་པ་ལ་ཡ་ཨ་ནི་བླ་མའི་སྐུ་མདུན་ད་ག་རང་ནས་ཨ་ནི་སྐུ་ཕུང་གདན་འདྲེན་ཞུ་བ་དེ་འདྲ་བྱུང་ཤག་དེ་ཡིན་དུས་ཟེར་ན་ད་འདི་ཞུ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་ཡང་འགའ་ཤས་ཀྱིས་ད་ཁྱེད་རང་ཚོ་བོད་པ་ཚོ་གིས་ཨ་ནི་ཆོས་ཞེ་པོ་ཞིག་ག་བྱེད་དགོས་རེད། དེ་ལས་ཡིན་ནའི་སངས་རྒྱས་པ་སུ་བྱུང་ཡོད་རེད་གསུང་མཁན་དེ་འདྲ་ཡོང་གི་ཡོད། དེ་ཡིན་དུས་ཟེར་ན་ད་སངས་རྒྱས་པ་ད་ག་མཇལ་ཡོད་མ་རེད། དེ་ཡིན་ནའི་ད་མང་ཚོགས་མི་སྐྱའི་ནང་ནས་ཨ་ནི་ད་མཚན་མ་གསལ་པོ་དེ་འདྲ་བྱུང་དགོས་བྱུང་བ་ཡིན་ཙང་ཨ་ནི་འདིའི་ཐོག་ནས་ཨ་ནི་དགོངས་པ་བཞེས་ཡ་དང་ཨ་ནི་གཞན་ལ་ཡང་ཨ་ནི་མིག་དཔེ་ངོ་སྤྲོད་གནང་ཡ་ལ་ཨ་ནི་ཐུགས་ཕན་ཕྲན་བུ་གསོས་མི་ངན་བསམ་པའི་ཨ་ནི་རེ་བ་ཞུ་བ་ཡིན། ཉིན་རེའི་ཆོས་ཐུན་གྱི་བྱ་སྤྱོད་སྐོར། ད་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་བྱས། ད་སོ་སོའི་ཉིན་རེའི་བྱེད་སྒོ་དེ་ལ་ཡ། ཨ་ནི་དཔེར་ན་ཅིག་དགོང་དག་མར་ཉལ་བའི་སྐབས་ལ་ཡིན་ནའི་ལམ་སང་ཁ་ཐུག་མ་ཉལ་བྱས་ཉལ་མ་ཉལ་གོང་ལ་ཡ། ག་སོག་རེད་སྐུ་ཕྱག་གསུམ་ཕུལ། ད་དགོང་དག་ཉལ་ཁ་ལ་མོ་ཡིན་ན་ལས་ཨ་ནི་ད་རིང་གི་ལས་ཀ་བྱས་པ་དེ་ལས་མར་བསམ་བློ་ཅིག་བཏང་། བསྐྱར་ཞིབ་བྱས། འདི་ནས་ཅིག་ལས་ཀ་ཡག་ག་རབ་བྱུང་འདུག་ན་ནི་དགའ་བ་སྒོམ། དགེ་བ་རབ་བསགས་བྱུང་འདུག་ན་དགའ་བ་སྒོམ། ཡང་ཅིག་སྡུག་པ་འདི་དང་ཅིག་སྡིག་པ་འདི་བསགས་འདུག་དེ་ལ་འགྱོད་པ་བྱས། ཨ་ནི་རྒྱ་གར་དེ་ལ་ཡ་ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་བྱས་བྱུང་ན་འོ་སྨོན་ལམ་ཞིག་བརྒྱབ། ཨ་ནི་མར་ཉལ། མར་ཉལ་དུས་སྒང་ལ་ཡིན་ན་ལས་ཨ་ནི་གཞོགས་གཡས་པ་དེ་མར་བབས་ནས་ཉལ་དགོས་རེད། ད་དེ་ནས་ད་ཞོགས་ཀ་ཡར་ལངས་དུས་སྒང་ལ་ཡིན་ནའི་ཧོབ་དེ་ཁ་ལ་ཡར་མ་ལངས་བྱས་ནས་ཞོགས་ཀ་ཡར་གཉིད་སད་པ་ད་ག་ཨ་ནི་ད་བས་མདང་དགོང་མ་ཤི་བ་ཨ་ནི་དེ་རིང་བས་བདེ་མོ་ཐང་པོ་བྱས་ལ་ཡར་ལངས་རྒྱུ་བྱུང་བ་དེ་ད་སྐལ་བ་བཟང་པོ་བྱུང་སོང་། ཨ་ནི་ད་དེ་རིང་གི་ཉིན་མོ་དེ་ལ་ཡ་ཅིག་ག་སོ་ད་དང་མི་ལ་ཡ་ཕན་པ་མ་བྱུང་ན་ད་གནོད་པ་ཁྱེད་མོ་ཅིག་ཡོང་ཤོག་བྱས། ཨ་ནི་བྱུང་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་ཚིག་དེ་བཏོན། དེ་གལ་སྲིད་དེ་ཡང་ཤེས་ཀྱི་མི་འདུག་ན་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ནང་བཞིན་ཞིག་ང་ཡང་ཡོང་ཤོག་ཟེར་བྱས་ད་ག་འདྲ་དེ་འདྲས་ཀྱི་སྨོན་ལམ་བརྒྱབ་ན་འགྲིག་གི་ཡོད་རེད། འོ་ད་དེ་འདྲས་གསུང་གི་འདུག་དེ་ནས་ཨ་ནི་སྔོན་ལ་གད་ཕྱིས་དེ་གཙང་མ་ཞིག་བྱས། ཡོན་ཆབ་འབུལ་སྟངས། ཡང་དེ་ལ་ཡང་ག་འདྲ་སྐུ་མདུན་སྐུ་པར་ཅིག་ལ་མེད་པ་ཡིན་ན་ད་དེ་འདུག་དེ་གཙང་མ་བྱས་གད་ཕྱིས་ཡག་པོ་བྱས། ད་དེའི་མཇུག་གུ་དེ་ལ་ཡང་ཨ་ནི་ད་ཡོན་ཆབ་ཕུལ་སྟངས་སྐོར་བཤད་པ་ཡིན་ན་ཨ་ནི་ཡོན་ཆབ་དེ། མདང་དགོང་ཕྱི་དྲོ་ཏིང་ཅིག་རྒྱབ་ཅིག་བཞག་ཡོད་རེད་བ། ཨ་ནི་དེ་ཚུར་ཁ་ཚུར་ཕྱེ། ཨ་ནི་དེ་ནས་ཏིང་དེ་ཡང་བང་བྱས་བྱས་དེ། ད་དེ་ནས་ཏིང་དེ་ཆུ་ཐེག་ཙམ་གཅིག་ནས་ད་ཐིགས་ཙམ་ཐིགས་ཙམ་དེ་འདྲ་བླུགས་པ་ག་རེ་ཡིན་ཟེར་ན། གཅིག་ནས་ཏིང་སྟོང་པ་སྒྲིག་མ་ཉན་པ་གཅིག་བྱས། གཉིས་ནས་ཨ་ནི་ཡང་ད་ལྟ་དེ་གཟུགས་མེད་ཁག་ཅིག་འོད་ཕོག་གི་ཡོད་མ་རེད། འོད་མ་རྒྱག་མཁན་དེ་འདྲས་དེ་ཚོ་ལ་ཡང་ག་ཚོད་རེད་ཆེད་དུ་ཨ་ནི་ག་འདྲ་སྟོང་པ་མ་བྲིས་བྱས་བྱས་ད་དེའི་ཆེད་དུ་ཨ་ནི་ཆུ་ཐིགས་ཐིགས་མ་འདུག་བླུགས་ཡག་རྒྱུ་མཚན་དེ་དེ་འདྲས་རེད། ད་དེ་ནས་མར་ཏིང་མར་སྒྲིག་པའི་སྐབས་ལ་ཡ་ཨ་ནི། ཏིང་གཅིག་གི་གཅིག་གི་བར་མཚམས་ལ་ཡ། ཨ་ནི་ང་ཚོ་ད་བོད་ལ་ནས་ཀྱི་འབྲུ་ཡོང་བ་ནས་འབྲུ། ཐ་ཚ་ཐ་ཚ་དེ་འདྲ་ཅིག་བར་དུ་བཞག་དགོས་རེད། ཨ་ནི་དེ་ཡང་མར་སྒྲིག་པའི་སྒང་ལ་ཨ་ནི་ཁ་ཐུག་པ་རིང་པོ་ཅིག་ཁ་ཐུག་སྒྲིག་དགོས་རེད། དེ་ཡིན་དུས་དཔེར་ན་ཅིག་རྩ་བའི་ཏིང་དེ་གསེར་དངུལ་ག་རེ་ཡིན་ན་ཡིན་པ་ཡིན་ན་ལས་གང་ལྟར་ཅིག་ཀུན་སློང་དེ་རྣམ་དག་ཅིག་མ་བྱུང་པ་ཡིན་ན་ཡང་ཅིག་སོ་སོའི་གསེར་དངུལ་ལས་གྲུབ་པ་ཡིན་ནའི་ཡང་ཅིག་མི་ག་ཚོད་རེད་མི་ལ་ངོམ་ཡག་རབ་དེ་འདྲས་དང་། ཨ་ནི་ཡང་དེ་འདྲས་སུ་ཕྱིན་བྱས་པ་ཡིན་ན་ཕན་ག་ཡོང་གི་མ་རེད། དེ་ལས་ད་ག་འདྲ་རྒྱུ་ཆ་ག་རེ་ཡིན་དཔེར་ན་ད་ལྟ་འདི་བྱས་ན་ཟངས་རེད། ཟངས་ཡིན་ནའི་ལས་ག་འདྲ་མི་རིན་ཆེན་སྣ་ལྔའི་གྲངས་ཚུད་དགོས་པ་རེད། ཨ་ནི་ཤེལ་དམ་ཕུལ་ན་ཡང་འགྲིག་གི་རེད། ག་རེ་ཕུལ་ན་ཡང་འགྲིག་གི་རེད། གལ་ཆེ་ཤོས་དེ་ད་ཀུན་སློང་རག་ལས་པ་རེད། བྱས་ཚུལ་ཟེར་ན་ད་མར་ཡོན་ཆབ་ཞུ་བའི་སྐབས་ལ་ཡིན་ན་ལས་ཨ་ནི་པའི་རྐང་པ་གཉིས་ཚུར་རུག་རུག་བྱས། ཨ་ནི་ཕུལ་བའི་སྒང་ལ་ཨ་ནི་གུས་ཞབས་ལྡན་པའི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཨ་ནི་གསོལ་དཔོན་གསར་པས་གསོལ་ཇ་ཞུས་པ་ནང་བཞིན་བྱས་དགོས་ཀྱི་ཡོད། ཨ་ནི་དེ་ཡང་ཨ་ནི་ཆུ་དེ་དང་པོ་ཕར་པོ་ཅིག་བླུགས། དེ་ནས་སྦོམ་པོ་ཅིག་བླུགས། དེ་ནས་ཡང་ཕར་པོ་ཕར་པོ་བྱས་ཡང་ནས་འབྲུ་ནས་འབྲུ་མེད་བྱས་བྱས་ག་ཚོད་རེད་ད་བོད་ནང་འདུག་ཟེར་བྱེད་དགོས་ཡོད། བྱེད་དུས་ཙ་ན་ད་ཨ་ནི་ཁྱད་པར་དུ་ཨ་ནི་ཡོན་ཆབ་ཀྱི་འདི་ལ་ཡང་ཨ་ནི་དམིགས་བསལ་གྱི་ད་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། དམིགས་བསལ་གྱི་ཕན་ཡོན་ཡོད་རེད། དེ་ཡོད་ག་ཡིན་ཟེར་ན་ཨ་ནི་ཡོན་ཆབ་རྒྱུ་དེ་ད་ཆུ་སོང་ཙང་ཨ་ནི་དེའི་ཨ་ནི་ཐོག་ལ་ཡང་སེར་སྣ་དང་ང་རྒྱལ་དང་དེ་འདྲས་རྩ་བ་ནས་ཡོང་ཡ་ཡོད་མ་རེད། བྱས་ཙང་ད་ག་རང་ཐོག་ནས་པའི་ཕན་ཡོན་ཆེན་པོ་ཡོད་རེད། དཔེར་ན་སྤྱིར་བཏང་གི་ད་དཔེར་ན་མཆོད་མེ་རུ་ཆ་བཞག་པ་ཡིན་ན་ཡག་པོ་རེད་དེ། ཡང་ཁ་ཤས་ཅིག་གིས་ཡང་དེ་ནས་སེར་སྣ་དང་ང་རྒྱལ་དེ་འདྲས་ཡོང་སྲིད་པ་རེད། དཔེར་ན་ཅིག་ངས་མར་ཁུ་ཕུལ་བ་ཡིན། ཁོ་ཚོས་སྣུམ་གྱི་ཡོན་ཆབ་ཕུལ་ཡ་མི་འདུག་ཟེར་ཡ་བཟོ་འདྲ་དེ་འདྲས་སུ་འདྲ་ཡོང་སྲིད་པ་རེད། ཡིན་ན་ད་ཡོན་ཆབ་ཀྱི་ཆུ་སོང་ཙང་ཁོ་ལ་ཡང་དེ་འདྲས་བཤད་ཡ་མེད་དུས་དམིགས་བསལ་གྱི་དེ་ལ་ཡང་ཕན་ཡོན་ཆེན་པོ་ཡོད་རེད། ཆ་ཆ་ཡོན་ཆབ་ཀྱི་དེ་འདྲས་ཅེས་ཞུ་གི་འདུག་མཆོད་མེ་འབུལ་སྟངས། སྤོས་ལ་སྤར། ཨ་ནི་སྤོས་ནས་ཨ་ནི་ཕར་མཆོད་མེ་ལ་སྤར་དགོས་རེད། ཨ་ནི་དེ་མཆོད་མེ་གི་དུང་ཤིང་ཅིག་ཡོད་རེད་པ། དེའི་རྩེ་དེ་ཕར་པོ་ཕར་པོ། ཨ་ནི་ལྕགས་སོ་ད་མཆོད་མེ་ག་ཚོད་རེད། ད་ཆུང་ཆུང་ཅིག་ཕུལ་གི་ཡོད་རེད་དེ། ཡིན་ནའི་ད་སེམས་པའི་ནང་ནས་སོ་སོའི་མོས་པ་བྱེད་ཡ་དེ་ལ་ཨ་ནི་པའི་ག་ཚོད་རེད། ད་མར་ཁུ་དེ་ཚོ་ཨ་ནི་པའི་རྒྱ་མཚོ་ནང་བཞིན། ཨ་ནི་མེ་དེ་ཚོ་ཨ་ནི་བས་རི་རྒྱལ་པོ་རི་རབ་ནང་བཞིན་ཨ་གང་འདྲ་དེ་སྤར་དུས་ག་ནི་བས་འཛམ་གླིང་ཁོ་ར་བས་ག་སོ་རེ་ད་ཅིག་མུན་པ་སེལ་ཐུབ་ཡ་དང་ཨ་ནི་ད་ག་ནང་བཞིན་ཅིག་སེམས་ཅན་གྱི་ད་སྡུག་བསྔལ་ད་ག་ནང་བཞིན་སེལ་བྱས་ནས་ག་འདྲ་ཅིག་ག་འདྲ་བདེ་བ་ཐོབ་ཡ་དེ་འདྲས་ཀྱི་ད་ག་འདྲ་མོས་པ་འདི་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་ད་མཆོད་པ་གང་དང་གང་ཡིན་ནའི་འདི་ཕུལ་ཡ་ལ་དེ་ད་དཔེར་ན་ཆུང་ཆུང་མི་ཤེས་ཡོད་མ་རེད། དཔེར་ན་ཡོན་ཆབ་ཆ་བཞག་པ་ཡིན་ན་ཡོན་ཆབ་རྩ་བ་སོ་སོའི་ངོས་ཀྱང་ནས་ཕུལ་ཡ་ད་ཏིང་ཡིན་ན་ག་ཚོད་ཟངས་ཡིན་ན་རེད། ལྕགས་ཡིན་ན་རེད། ག་ཚོད་རྫ་ཁོག་ཡིན་ན་ག་རེ་ཡིན་ན་ཅིག་ལ་མེད་པ་ཡིན་ནའི་སོ་སོའི་སེམས་པའི་ནང་ནས་ཨ་ནི་གསེར་དངུལ་ཞེ་པོ་ཅིག་ཡར་ཕུལ་ཡིན་བསམ་བསམ་གང་འདྲ་ཅིག་ད་མཆོད་པ་ག་འདྲས་ཅིག་ཡིན་ནའི་དཔེ་དེ་ནམ་མཁའ་གང་བ་ཁོ་ར་ཕུལ་ཡོད་བསམ་བསམ་བྱས་ནས་མོས་པ་བྱེད་དགོས་རེད། དེ་ཚོ་བསོད་ནམས་བསགས་དགོས་པ་རེད། དེ་འདྲས་ཅིག་གསུངས་ཡ་ཞིག་འདུག་དེ་ནས་མཆོད་མེ་དེ་ཕུལ་ཚར་སོང་ན་ཨ་ནི་དེ་ལ་ཆབ་ཆབ་ཅིག་བརྒྱབ་ནས་ཨ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ཟེར་ལབ་དགོས་རེད། ག་རེ་ཟེར་ན་ཨོཾ་ཨཱཿཧཱུྃ་ཟེར་ཡ་དེ་ཨོཾ་གྱི་ཨ་ནི་ཁ་དྲི་སྣོད་སྐྱོན་ཅན་ཟེར་དེ་ཨ་ནི་བའི་སྣོད་སྐྱོན་ཡོད་པ་དེ་གི་དེ་བསམ་གྱི་ཡོད་རེད། ཨོཾ་ཨོཾ་ག་དེ་ཨེ་བདུད་རྩི་ཏོག་ཨ་ནི་ཨཱཿ་དེ་གི་ཨ་ནི་དེ་ག་ཟེར་བདུད་རྩི་ལ་བསྒྱུར་གྱི་ཡོད་རེད། ཧཱུྃ་གི་མང་པོ་པ་ཞིག་སྤེལ་སྲིད་ཟེར་ནས་ཕྱི་ལུས་ནང་ལུས་བྱེད་ཡ་སྐད་ཆ་མ་རེད། ག་ཚོད་བེད་སྤྱོད་བཏང་ཡང་རྫོགས་ཡ་མེད་པར་ཟེར་བ་རེད། བྱས་ཙང་ཨོཾ་ཨཱཿཧཱུྃ་ཟེར་ཡ་གི་རྒྱུ་མཚན་དེ་དེ་འདྲ་ཞིག་རེད། ཨ་ནི་ད་དེ་ནས་སྤོས་ཆུ་སྤོས་ཆུ་ཨ་ནི་དེ་གི་ཨ་ནི་ནམ་མཁའ་གང་སོང་བསམ་ད། ད་ཉིན་རེ་བྲེལ་བ་ཚ་པོ་ཞེ་པོ་བྱུང་ན་མ་གཏོགས་གཞན་ཞོགས་ཀས་ཡར་ཕུལ་ཉིན་གུང་རྒྱབ་ལ་མར་བཤམས་བྱེད་དགོས་པ་རེད། དེ་ཡང་ཨ་ནི་ཡང་འབུལ་བའི་སྐབས་ལ་མགོ་ནས་མར་བྱས། བཤམས་ནས་སྐབས་བཤམས་པའི་སྐབས་ལ་མགོ་ནས་ཡར་བྱས་འདུག་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ཨ་ནི་ད་ཆུ་དེ་ཡང་ཨ་ནི་ཆུ་དཀྱུས་མ་མ་ཡིན་པ་ཆུ་བོ་ཡན་ལག་བརྒྱད་ལྡན། ད་ང་ཚོ་བོད་ཀྱི་ཆུ་དེ་ཡན་ལག་བརྒྱད་ལྡན་ཡིན་ཟེར་ཇོ་བོ་རྗེས་ཞེ་དྲག་བསྔགས་བརྗོད་གནང་ཡོད་རེད། ད་ཡན་ལག་བརྒྱད་ལྡན་མ་རག་པ་ཡིན་ནའི་ད་གང་ལྟར་ཆུ་ཡན་ལག་